ཡ་ད་བྱས་ན་ས་གཞི་སྤོས་བྱུག་ཞིག་ལབ་ཞུ། མཎྜལ་འབེབས་དང་མོ་ཅིག་ས་གཞི་སྤོས་བྱུག། ཨོ་ཡ་ད། ད་བྱས་ན། ཨོ་ཡ་ད། དགོས་པའི་དབང་གིས་མེ་ཏོག་བཤད་པ་རེད། དུས་ལན་གཅིག་རྙེད་པའི་དལ་འབྱོར་འདི་གསུངས་པ་ནང་བཞིན་གྱི་ད་རེས་ང་རང་ཚོ་སྔོན་གྱི་ནི་བསོད་ནམས། ཚེ་རབས་མང་པོ་ལ་བསོད་ནམས་བསགས་བཞག་པའི་འབྲས་བུ་དུས་གཅིག་ལ་བི་གེ་ད་སྨིན་བྱས་མི་ལུས་ཤིག་ཐོབ། དེའི་ནང་ནས་ཀྱང་དལ་བརྒྱད་འབྱོར་བཅུ། ཨ་ནི། ད་དངོས་དང་རྗེས་མཐུན་པའི་ཚང་བསྡད་པ་དེ་འདྲ་ཞིག་གི་ད་ལུས་ཅིག་ཐོབ་ནས་ཡོད་བསྡད་པ་ད་འདིའི་སྐབས་ལ་ད་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡོད་པ་ནང་བཞིན་ཡར་འགྲོ་མར་འགྲོའི་ས་མཚམས། འདུན་མ་གཏན་ལེགས་དང་གཏན་ཉེས་ལ་གཏོང་ད་ད་རེས་ད་རང་གི་ལག་པ་ལ་ཡོད་བསྡད་པ་དེ་རེད་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་ད་དེ་འདྲ་འདྲ་བའི་ད་དལ་འབྱོར་གྱི་ལུས་རྟེན་འདི་ནི་དོན་དང་ལྡན་པ་བྱེད་ཀྱི་ཨ་ནི། དེ་འདྲ་ཅིག་གི་ད་དགོངས་པ་བཞེས་ཀྱང་སོང་བ། དེ་འདྲ་ཅིག་བྱས་ནས་ད་ཐོག་མར་ཨ་ནི་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། མོ་ཡ་ད་དེའི་རྗེས་ལ་ཡ། འོ་ཡ་ནི། སེམས་བསྐྱེད་ཡ་ད་དེ་ནི། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་ངན་ལ། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ག་ད་པའི་རང་དང་གཞན་གྱི་ཨ་ནི། རང་དོན་ཟེར་ནའི་ཡིན་འདྲ་གཞན་དོན་ཟེར་ནའི་ཡིན་འདྲ། འཕྲལ་གྱི་དེ་ནི་བདེ་དོན་སྒྲུབ་ཡ་ཡིན་ནའི་འདྲ། ཕུགས་ཀྱི་བདེ་དོན་སྒྲུབ་ཡ་ཡིན་ནའི་འདྲ། གང་ལྟར་བའི་རྣམ་པ་ཐམས་ཅད་དུ་ད་ཕན་པ་འབའ་ཞིག་ད་སྒྲུབ་ཡ་དེ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རེད། དེ་གི་གོང་དུ་ཞུས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ད། གང་ལ་སེམས་ཀྱི་དམ་པ་རིན་ཆེན་འདི་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་ཟེར་གསུང་ཡག་དང་། ད་ག་ནང་བཞིན་གྱི་སྤྱོད་འཇུག་ནང་ལ་ཡང་ཨ་ནི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུངས་པ་ནང་བཞིན། ད་ཆོས་གཅིག་ལ་འདི་ལས་ལྷག་པ་གཅིག་གི་ད་ཉམས་ལེན་བྱ་ད་མེད་པ་འདྲ་པོ་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པ་ཅིག་བྱས། ད་དེ་ལ་ད་དེ་བླ་མ་རྗེ་བཙུན་མར་གསལ་བ་དང་མདུན་བསྐྱེད་རྗེ་བཙུན་མར་གསལ་ནས་ཡོད་བསྡད་པ་དེའི་ཨ་ནི་སྟེང་གི་ནམ་མཁའ་ལ་ཡ་ཨ་ནི་གང་ གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དག་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གྱི་ཨེ་ནི་མཁྱེན་བརྩེ་ནུས་པ་མཐར་ཐུག་པ་མངའ་བའི་ཨེ་ནི་ད་སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་དེ་དངོས་གནས་ལ་ཡོད་བསམ་པ་བྱས། དེ་ཡི་མཐའ་འཁོར་ལ་ཡ་ཨེ་ནི་བྱམས་འཇམ་དབྱངས་ལ་སོགས་པ་ཨེ་ནི་དེ་འདྲ་གི་ད་ལྷ་བུའི་རྣམ་པ་ཅན་གྱི་ཨེ་ནི་བཅོམ་ལྡན་འདས་ཀྱི་ད་འཁོར་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་དང་། ད་ག་ནང་བཞིན་གྱི་མི་ཡི་རྟེན་ཅན་ཨེ་ནི་སྟོན་པའི་གཏད་རབས་བདུན་དང་། ད་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་ཀླུ་སྒྲུབ་ལ་སོགས་པ། ཟབ་མོ་ལྟ་བརྒྱུད་ཀྱི་བླ་མ། ཐོགས་མེད་ལ་སོགས་པ། ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། འོ་འདི་ཚང་མ་ལོ་ཡོད་དགོངས་བཞེས། ད་ག་ནང་བཞིན་གྱི་ད་ཞི་བ་ལྷ་ནས་མར་བརྒྱུད་པ་དེ་ལ་རླབས་ཆེན་སྤྱོད་བརྒྱུད་ཟེར་གསུང་གི་ཡོད་རེད། ད་བ་དེ་འདྲ་འདྲ་བོའི་ད་ག་འདྲ་ཟབ་རྒྱས་ཀྱི་ཨེ་ནི་བླ་མ་ང་རང་ཚོ་ནམ་རྒྱུན་ད་དཔེ་ཆ་བལྟས་བསྡད་ཡ་དེ་ཡིན་དེ། འོ་ན་བླ་མ་གོང་མ་དེ་ཡིན་དེ། སྐྱོན་མི་འདུག་སྐྱོན་མི་འདུག་ཝེ། སྐྱོན་མི་འདུག་འདུག་ཞུ་ཞུ་འགྲིག་རེད་ཝེ། ད་ག་ཞུ་ཞུ། ད་ག་འགྲིག་གི་ཝེ། ད་ག་འགྲིག་གི། ད་ག་འགྲིག་གི། ད་ལྷོད་ལྷོད་ཅིག་ཞུ་ཞུ། ད་དུ་འགྲིག་རེད། དེ་རྒན་ད་ནད་པ་རུ་ཁེལ་ཡ་མ་རེད། བྱས་བྱས་འོ་ད་ཡིན་ནི། དེ་འདྲ་འདྲ་བའི་ད་མཁས་དབང་དེ་ཡི་དེ་གི་མཛད་བཞག་པའི་གཞུང་དེ་ཡི་དེ། ད་ང་དཔེ་ཆ་ལྟ་མཁན་དེ་ཡི་དེ་ཆུང་ཆུང་སྒང་ནས་རྩ་བ་བློ་ལ་ཟིན། རྒྱན་འཇུག་གཉིས་གཙོ་བོར་གྱུར་པའི་ཨེ་ནི་ཉམས་གཅིག་རིག་པ་ཡག་ག་དེ་ཚོའི་གྲས་ཀྱི་ཨེ་ནི་རྩ་བ་ཤེས་རབ་བློ་ལ་ཟིན་གྱི་ཡོད་རེད། བྱས་ད་པོ་ཏི་ལྔའི་རྩ་བ་ཨེ་ནི་ད་ག་ནང་བཞིན་གྱི་རྩ་འཇུག་བཞི་གསུམ་གསུངས་པ་ནང་བཞིན་ཨེ་ནི་དབུ་མ་འཇུག་པ་དང་པོ་ཏི་ལྔའི་ནང་ལ་ཡོད་པ་བྱས། ཨེ་ནི་བཞི་བརྒྱ་པ། དེ་ནས་ཨེ་ནི་དབུ་མ་རྩ་བ་ཤེས་རབ། ཨེ་ནི་ད་དུང་ཅིག་རྣམ་དཔྱོད་ཡོད་མཁན་ཚོ་ཡིན་ན་དབུ་མ་རྒྱན། དབུ་མ་སྙིང་པོ། དེ་ཚོ་ད་ང་ཚོའི་རྒྱུན་དུ་ཚོད་དེ་རེད་པ། ད་ནམ་རྒྱུན་རྟག་པར་བལྟས་བསྡད་ཡ་དེ་རེད་པ། ཨེ་ནི་ཐོགས་མེད་ཀྱི་སྐུ་མཆེད་གཞུང་དེ་དེ། ཨེ་ནི་མངོན་པ་གོང་འོག་གིས་མཚོན་པའི་ཐོགས་མེད་སྐུ་མཆེད་གཞུང་། ཨེ་ནི་སློབ་དཔོན་ཡོན་ཏན་འོད་ཀྱིས། སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་ཀྱིས་ད་མདོ་རྩ་བ་རྒྱ་ཆེར་འགྲེལ་ལ་སོགས་པ་དེ་ཚོ་བྲིས། ཨེ་ནི་ལྷག་པར་དུ་ཡང་བོད་གངས་ཅན་གྱི་ལྗོངས་ལ་ཕལ་ཆེར་ད་བོད་གངས་ཅན་གྱི་ལྗོངས་གཅིག་པུ་མ་གཏོགས་ཡུལ་གྲུ་གཞན་དག་ལ་ཕལ་ཆེར་མི་འདུག་ག། སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་བཏུས། ཨེ་ནི་དེའི་འགྲེལ་པ་ཨེ་ནི་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་སྡེ་བདུན། གཞུང་འདི་དེ་ཆ་ཚང་བ་ཅིག་བོད་ཡིག་ནང་ལ་ཡོད་རེད། གཞན་རྒྱ་ཡིག་ནང་ལ་མི་འདུག་ག། དེ་འདྲ་ཡིན་དུས་གང་ལྟར་ད་ཚད་མའི་གཞུང་གི་སློབ་སྦྱོང་བྱེད་ཡ་དེ་ཕལ་ཆེར་ད་བོད་གཅིག་པུ་མ་གཏོགས་ཧ་ལམ་ཧ་ལམ་མེད་པའི་བཟོ་ཅིག་རེད་ཤག། ས་དེ་འདྲ་ཡིན་དུས་ནི་བོད་རང་ནས་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་ལྟ་བུའི་ཚད་མ་རིགས་གཏེར་མཛད་མཁན། ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་ཚོས་ཨ་ནི་ཅིག་ད་བསྡུས་གྲྭའི་གཞུང་དེ་ཚོ་གྲས་དེ་དམིགས་བསལ་གྱི་ད་རྩལ་འདོན་རུ་གནང་བྱས་ཞེ་པོ་ཅིག་འདུག་ག། ཚད་མའི་ཐོག་ལ་ཞེ་པོ་ཅིག་རེད་ཤག། ཧ་ལམ་ད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཚད་མའི་གཞུང་འདི་གྱད་དེ་དག་ཨ་ནི་གཞུང་འདི་གྱད་དེ་ལ་སློབ་གཉེར་བརྒྱབ་ནས་ཅིག་དེ་འདྲའི་གི་ད་ཚད་མའི་གཞུང་ལ་ཡ་བོད་ཀྱི་ཤེས་ཚད་རུ་ཅིག་བོད་པ་ཡོད་པ་ནང་བཞིན་ཅིག་ཧ་ལམ་འཛམ་བུ་གླིང་འདི་སྒང་ལ་མེད་པ་རེད་ཤག། ད་ང་ལོ་70་དོན་གྲངས་ད་ལོ་78་སྒང་སླེབས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་ལ་འདས་པའི་ལོ་54་རིང་ལ་ཡ་ད་མི་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། ཅིག་ནང་པའི་ཡུལ་གྲུ་ཁག་གི་ངོས་ནས་ཅིག་ད་མཁས་པ་དང་གྲུབ་པའི་སྐྱེས་མཆོག་མང་པོ་ཐུག་ཡོད་རེད། མཇལ་ཡོད་རེད། ད་འདུག་ཟེར་ནས་ཕྱོགས་བསྡོམས་རུ་བརྒྱབ་ཡོང་དུས་ཕལ་ཆེར་སྤྱིར་ནི་གཞུང་ཆེན་མོའི་སློབ་སྦྱོང་འདི་བོད་ལ་ཡོད་པ་ནང་བཞིན་མི་འདུག། བྱེ་བྲག་ཏུ་ཚད་མའི་གཞུང་གི་སློབ་སྦྱོང་ཕལ་ཆེར་བོད་ལ་ཡོད་པ་ནང་བཞིན་ད་ཧ་ལམ་མེད་པའི་བཟོ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་ཚོ་འདི་གྱད་དེ་ཆུང་ཆུང་སྐབས་ནས་ཨ་ནི་རྩ་བ་བློ་ལ་ཟིན། ག་ཚོད་ཐུབ་ཐུབ་ཀྱི་རྩ་བ་བློ་ལ་ཟིན། ཨ་ནི་ད་དེའི་ཨ་ནི་འགྲེལ་པ་འགྲེལ་བཤད་དེ་ཚོའི་གྲས་དེ་ཅིག་ག་ཚོད་ཐུབ་ཐུབ་ཀྱི་གཙོ་ཆེ་ཆེ་དེ་ཚོ་བློ་འཛིན་བྱས། ཨ་ནི་ཆོས་ར་འགྲིམས་ནས་བརྡར་ཤ་བཅད་ཡ་ད་དེ་ཞེ་པོ་ཞིག་སྤུས་དག་པོ་རེད་འདུག་ག། ངས་ངོ་ཤེས་པའི་ཚན་རིག་པ་དེ་འདྲས་ཀྱི་ཅིག་རིགས་ལམ་གྱི་འགྲོས་ཀྱི་ཐོག་ནས་ཅིག་སློབ་སྦྱོང་བྱེད་ཡག་དེ། ཤེས་ལྡན་མཁན་དེ་ཚོའི་གྲས་ཀྱིས་ཞེ་པོ་ཅིག་གི་བསྔགས་བརྗོད་བྱེད་ཀྱི་འདུག་ག་ཞེ་པོ་ཅིག་ཡག་པོ་རེད་ཤག་རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་ནས། ལམ་སང་ད་ག་དེ་བཞིན་ནོ་ཟེར་ནས་མ་ལབ་བྱས། དཔྱད་པ་བྱས་འགྲོ་བསྡད་ཡག་དེ་ཞེ་པོ་ཅིག་རེད་ཤག་བྱས་ནས་དགའ་པོ་ཆགས་ཤིག་འདུག་ས་དེ་འདྲ་ཡིན་དུས། མི་ཚོས་བསྔགས་བརྗོད་བྱེད་ཀྱི་ཡོད་རེད། ད་འདི་ཕར་སློབ་ཚན་གཞན་དག་ནང་ལོགས་ལ་ཡ། ཨ་ནི་རིགས་ལམ་གྱི་ཐོག་ནས་སློབ་སྦྱོང་སྤྲོད་སྟངས་འདི་སློབ་ཚན་གཞན་དག་ནང་ལ་ཕར་ཁ་སོ་འཁྱེར་ཐུབ་ཀྱི་མ་རེད་པས། ང་དེ་འདྲ་ཚན་རིག་པ་དེ་འདྲ་མང་པོས་བཤད་སོང་སྟེ། ས་ང་ཚོ་དེ་ལོ་བརྒྱ་ཕྲག་མང་པོ་རིང་ལ་ཡ་ཡོད་པ་རེད་ད། ད་དེ་སོ་སོས་དང་དོད་བྱས་དོ་སྣང་བྱས་མ་བྱས་རེད་མ་གཏོགས་གཞན་ཡོད་པ་རེད་ད། གཞན་དག་ས་ནས་ཚུར་གསར་དུ་སྲོལ་གཏོད་དགོས་ཅིག་དང་གསར་དུ་སློབ་དགོས་ག་གེ་མི་འདུག་ག་འདས་པའི་ལོ་ཧ་ལམ་སྟོང་ཕྲག་རིང་ལ་ཡ་གཞུང་འདི་སྦྱངས་ཏེ། དེའི་གཙོ་བོ་མཁན་ཆེན་ཞི་བ་འཚོའི་བཀའ་དྲིན་རེད་ཤག་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ། ཁོ་ན་གཉིས་ཆར་ལོ། འོ་ད་མཁས་པའི་དབང་པོ། ཨ་ནི་ཚད་མའི་མཁས་པ། དངོས་གནས་དྲང་གནས་ཀྱི་ཚད་མ་པ་རེད་ཤག་སློབ་དཔོན་ཕྱོགས་ཀྱི་གླང་པོ་སྐད་གྲགས་ཅན་དེ། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ། ཁོང་གཉིས་ཁོ་ན་གཉིས་ཀྱི་གཞུང་ལ་བལྟས་ན། ཚད་མའི་དེ་ཁོ་ན་ཉིད་བསྡུས་པ་དང་དེའི་འགྲེལ་པ། ཨ་ནི་ཀ་མ་ལ་ཤཱི་ལས་མཛད་བཞག་པ་དེ་ཀློག་དང་། ད་ག་འདྲ་ཅིག་གི་ད་ཚད་མའི་མཁས་པ་ཡིན་པ་དེ་ནས་ཤེས་ཀྱི་རེད། ཧ་ལས་པ་རེད་དོ་ཟེར་དྲན། ད་ཁོ་ན་གཉིས་ཆར་ལོ་བོད་ལ་ཕེབས། ཨ་ནི་ཐ་མ་བོད་ལ་ཡ་ད་དགོངས་པ་རྫོགས་པ་རེད། ང་ཚོ་བོད་པ་དང་ཐུན་མོང་མི་འདྲ་བ་ཡོད་རེད། ཨ་ནི་ང་ཚོ་ནམ་རྒྱུན་མཁན་སློབ་ཆོས་གསུམ་ཟེར་ནས་ད་ཡོངས་གྲགས་བརྩི་བསྡད་ཡ་དེ། སློབ་དཔོན་ཐུགས་རྗེ་ཅན་གྱིས་མི་ཐུགས་ཀྱི་སྨོན་ལམ་གྱིས་ཨ་ནི་བོད་ཀྱི་རྒྱབ་སྐྱོར་གནང་། ཨ་ནི་མཁན་ཆེན་ཞི་བ་འཚོ་ད་ཡབ་སྲས་ཀྱིས་ཨ་ནི་ཅིག་གཞུང་ཆེན་འདི་ཡི་དེ་གི་འཆད་སྤེལ་གནང་ཡག་འདུལ་བའི་སྡོམ་རྒྱུན་གནང་ཡག་ནས་བཟུང་ཅིག་གི་དེ་ཡི་དེ་རེད་འདུག་བ། སྔོན་རྒྱ་དང་བོད་ཀྱི་མཁས་པ་ཚོས་མཁས་པ་འགས་གསུང་ཡག་དེ་རེད། ཨོ། རྒྱ་གར་ལ་ཡོད་པའི་དཀོན་པའི་ཨ་ནི་ནཱ་ལེནྡྲའི་མཁས་པ་ཆེན་པོ་དེ་འདྲ་ཅིག་ཨ་ནི་ང་ཚོ་བོད་ལ་ཡ་གདན་ཞུ་གནང་ཐུབ་པ་དེ་ང་ཚོ་བོད་འབངས་ཀྱི་བསོད་ནམས་རེད་ཟེར་ནས་གསུང་གི་འདུག་བ། བདེན་པ་རེད་འདུག་བ། བྱས་ཙང་དེ་ཚོའི་གཞུང་དེ་ཚོའི་གྲས་དེ་ལོ་སྟོང་ཕྲག་གོང་ནས་མཛད་པ་རེད། ད་ལྟ་ཡིན་ནའི་ཁོ་སྐྲག་སྡུག་འཕེར་བའི་གཞུང་རེད་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་དུས་དངོས་གནས་ང་ཚོ་བོད་པ་ཚོས་ད་སོ་སོ་རིན་ཐང་ཡོད་པ་དེ་ངོ་ཤེས་པ་བྱས་ནས་བདག་པོ་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། བདག་པོ་རྒྱབ་ཟེར་ཡ་དེ་ཁང་པ་ཆེན་པོ་ཞིག་རྒྱབ། མཆོད་རྫས་རྫིག་པོ་ཞིག་བསྒྲིགས། ཨ་ནི་ཡོད་དེ་སྐུ་གསུང་ཐུགས་རྟེན་མང་པོ་ཞིག་ཡོད་པ་ད་སྐུ་རྟེན་ད་གཙོ་བོ་ད་སྐུ་གསུང་ཐུགས་རྟེན་མང་པོ་ཞིག་ཡོད་པ་ཙམ་གྱིས་ཨ་ནི། དེ་འདྲ་འདྲ་བའི་ད་གཞུང་ཆེན་དེ་ཨ་ནི་ག་སོགས་ལ་བོད་ཀྱི་འཛིན་སྐྱོང་སྤེལ་གསུམ་བྱ་ཡ་ཅིག་རེད་མི་འདུག་ག་དེ་འདྲ་འདྲ་བའི་གཞུང་ཆེན་དེ་འཛིན་སྐྱོང་སྤེལ་གསུམ་བྱ་ཡ་དེ་སོ་སོས་སློབ་སྦྱོང་བྱས་ནས་སོ་སོའི་སེམས་ནང་ལ་ཡོད་པ་ཞིག་བྱས་བྱས་འདུག་སེ་འཛིན། ཨ་ནི་གཞན་ལ་སྤེལ། གཞན་ལ་འཆད། ཨ་ནི་འདུག་སེ་འཛིན་སྐྱོང་སྤེལ་གསུམ་བྱ་ཡ་རེད་མ་གཏོགས། སྐུ་ཆེན་པོ་ཞིག་ཡོད་དུས་ཅིག་ད་ཧ་ལས་ཁྱོན་འདུག་ངས་འདི་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། མ་གཞི་ཁྱེད་རང་ཚོ་མང་ཆེ་གོ་ཡོད་འགྲོ། ཨ་ནི་དེ་བ་ང་ཚོ་བོད་པའི་དཀྱིལ་ལ་ཡིན་ནའི་རེད། ཨ་ནི་རྒྱ་རིགས་གྲོགས་པོ་ཚོ་ནང་ལ་ཡིན་ནའི་རེད། སྐུ་ཆེན་པོ་བཞེངས་ཡག་དེ་འདྲ་ལ་ཞེ་དྲག་དགའ་པོ་འདུག་བ། བྱས་ཙང་ཨ་ནི་སྐུ་ཆེན་པོ་བཞེངས་ནས་སྐུ་དེ་ཚོ་དེ་རྒྱུ་ཆ་སྤུས་དག་པོ་བྱས་བྱས་ལོ་སྟོང་ཕྲག་བཞུགས་མདོག་ཁ་པོ་རེད་དེ། སྟོང་ཕྲག་གཅིག་རིང་ལ་ཡ་གསུང་བྱོན་ཡ་ཁྱོན་ནས་ཡོད་མ་རེད། ཙོག་གེ་སེ་བཞུགས་བཞག་མ་གཏོགས་ང་མི་སྐུ་ཆེན་པོ་བཞེངས་བཞག་འདུག་ཟེར་མ་གུས་པ་དེ་ཁྱོན་ནས་མི་དད་པ་ཡོད་རེད། དེ་ཡིན་ནའི་ད་དེ་འདྲའི་སྐུ་ཆེན་པོ་ཞིག་བཞེངས་པའི་འགྲོ་སོང་བཏང་བ་ལས་དཔེ་ཆ་མང་ཙམ་པར་རྒྱབ་ཅིག་སློབ་གཉེར་བྱ་མཐུན་རྐྱེན་སྦྱར་གི་ཡིན་ན་དེ་ཡག་གི་རེད་བསམ་དྲན་ཡོང་གི་སེམས་ནང་ལ་ཡ། ས་དེ་འདྲ་ཡིན་དུས་གང་ལྟར་མི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ཡ་དེ་ཨ་ནི་སྐུ་གསུང་ཐུགས་རྟེན་བཞེངས་གཅིག་པོ་སྐད་ཆ་མ་རེད། ཨ་ནི་ང་རང་ཚོས་ནམ་རྒྱུན་ཅིག་བཀའ་འགྱུར་བསྟན་འགྱུར་ལབ་དུས་ཕྱག་མཆོད་འབུལ་བྱེད་ས་ཞིག་ཡར་བཞག་བྱས། ཨོ་ལྷ་ཁང་འདི་རྩ་ཆེན་པོ་ཞེ་དྲག་རེད། བཀའ་འགྱུར་བསྟན་འགྱུར་ཆ་ཚང་ཡོད་ཟེར་ནས་ལབ་བཞག་ཅིག་དེ་སློབ་དེབ་ཡིན་བསམ་པའི་འདུ་ཤེས་ཧ་ལམ་མེད་པ་བཟོ་ཞིག་འདུག་བ། ད་དཔེ་ཆ་ཚོ་དྲག་གི་རེད། དཔེར་ན་མདོ་རྒྱན་སྦྱང་བ་ལབ་ཡོང་དུས་ད་མདོ་དེ་གཅིག་བལྟས། ཨ་ནི་དེའི་ད་མན་ངག་ཨ་ནི་མངོན་རྟོགས་རྒྱན་བྱས་ད་འདུག་སེ་སྦྱར་ནས་འགྲོ་བསྡད་ཀྱི་ཡོད་རེད་བ། ཟེར་ཁོ་ག་ཚོད་མེད་ཟེར་ནས་ཁོ་འབྲེལ་བ་ཞིག་སླེབས་ཡོང་གི་འདུག་བ། ད་ག་ནང་བཞིན་གྱི་དཔེར་ན་ཚད་ཆེན་མཁན་ཆེན་ཞི་བ་འཚོའི་ཚད་ཆེན་བཏང་མཁན་ཞིག་ཞེ་དྲག་མི་འདུག་བ། ཉུང་ཉུང་རེད་འདུག་བ། ཚང་དེ་ཚོའི་གྲས་ཡིན་ཞིག་བཏང་། འོ་དེ་འདྲ་རེད་ཤག་ཙང་དེ་འདྲ་ཡིན་དུས་ད་ ད་ཨ་འདྲ་གི་བཞག་དེ་རེད། ད་གང་ལྟར་ཡོད་ནི་བྱང་ཆུབ་ཀྱི་སེམས་ཟེར། ད་གཞུང་འདི་ཚང་མ་ལོག་གི་བརྗོད་བྱ་སྙིང་པོ་འདི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་སྒོམ་ཡག་དེ་རེད། དེའི་གཞི་མ་རུ་འདི་བསླབ་པ་གསུམ་གྱི་ཉམས་ལེན་འདི་བཤད་བསྡད་ཀྱི་ཡོད་རེད། ཨེ་ད་ཤེས་རབ་ཀྱི་བསླབ་པའི་ཕ་གི་གཟུགས་རྒྱན་རུ་ཟེར་ནས་མི་འདུག་ཤེས་རབ་ཀྱི་བསླབ་པའི་ནམ་འཕང་གཅོད་ཡག་གཙོ་བོ་དེ་ཚད་མ་རིག་པ་རེད་ཤག་འོ་ད་དེའི་དེ་གཞུང་དེའི་དེ་ཅིག་གཙོ་བོ་ང་ཚོ་སེམས་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་སྟོང་ཉིད་ཀྱི་ལྟ་བ། འོ་ཨེ་ནི་ཚུལ་ཁྲིམས་བསླབ་པའི་གཞི་བསྲུང་། ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས། ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེའི་གྲོགས་ཞི་གནས་སྒོམ་ཡག་འོ་ད་དེའི་དེ་ད་སྟོན་ཡོང་དང་། ས་དེའི་དེ་གཞུང་དེའི་དེ་བལྟས་བྱས་ཤེས་དགོས་ཡག་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཞིག་རེད། ད་འདི་གི་བརྗོད་བྱ་སྙིང་པོ་དེ་ཨ་འདི་བཤད་མ་ཐག་པ་ནང་བཞིན་གྱི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེ། འོ་ད་དངོས་གནས་དྲང་གནས་ཀྱི་ད་ཇོ་བོ་རྗེ་གིས་ཉི་ཟླ་ལྟ་བུའི་བྱང་ཆུབ་སེམས་བསྐལ་པར་འབད་པས་སྐྱེ་ཡང་རུང་གསུང་ཡག་དེ་རེད་ཤག་དེ་འདྲ་ཡིན་དུས་ད་འོ་སངས་རྒྱས་བཅོམ་ལྡན་འདས་ད་ལྟ་ང་ཚོ་དངོས་སུ་མཇལ་ཡིན་ནའི་བྱང་ཆུབ་སེམས་སྒོམ་གསུང་ཡག་ཅིག་ལྷག་པ་ཅིག་ཧ་ལམ་མེད་པ་རེད། བྱང་ཆུབ་སེམས་སྒོམ་ཡག་གི་ཆ་རྐྱེན་ལ་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་སླེབས་ཡོང་གི་ཡོད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་སླེབས་བསྡད་ཀྱི་ཡོད་རེད། འོ་དེ་རེད་བ། ད་དེ་འདྲ་ཡིན་དུས་ད་སྐབས་འདིར་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཅིག་ཨ་ནི་རྒྱན་དྲུག་མཆོག་གཉིས་ལ་སོགས་པ་ད་ནམ་རྒྱུན་ངས་ཡང་ད་པཎ་གྲུབ་17ཟེར་བཤད་བསྡད་དེ་དེ་ང་རང་ཚོ་འདིའི་དེ་གི་དཔེ་ཆ་དེ་ལྟ་གི་ཡོད་པ་ཡིན་དུས་ཙང་ནས་པཎ་གྲུབ་17གྱི་མཚན་ཐོས་ཡོང་དུས་ཅིག་ཧ་ལམ་དགེ་རྒན་བཟོ་ཅིག་འདུ་ཤེས་སླེབས་ཀྱི་འདུག་པ། ཁོ་རང་ཚོ་དཔེ་ཆ་དེ་མ་བལྟས་ན་པཎ་གྲུབ་17འོ་ད་རྒྱ་གར་མཁས་པ་རེད་ཟེར་ཡག་ཅིག་མ་གཏོགས་གང་མི་འདུག་བ། རྒྱུས་ཡོད་ཆགས་ཡོང་དུས། དཔེར་ན་ཀླུ་སྒྲུབ་ཀྱི་གཞུང་ལ་ཡ་རྟག་པར་བལྟས་བྱས་རྒྱུས་ཡོད་ཆགས་ཡོང་དུས་ཨེ་ནི་ཀླུ་སྒྲུབ་ཟེར་ལབ་དུས་སོ་སོའི་དགེ་རྒན་གྱི་བཟོ་འདྲ་ཅིག་སེམས་ཐག་ཉེ་བོ་ཅིག་སླེབས་འདུག་བ། ས་དེ་འདྲ་ཡིན་དུས། གང་ལྟར་ཡིན་ནའི་པཎ་གྲུབ་17དེ་ཡོད་སྐོར་བཤད། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་སྔ་འགྱུར། ཨེ་ནི་གསར་མའི་ནང་ནས་བཀའ་བརྒྱུད། ད་ག་ནང་བཞིན་གྱི་ཨེ་ནི་བཀའ་གདམས། ཨེ་ནི་ས་སྐྱ། ཨེ་ནི་བཀའ་གདམས་གསར་མ་དགེ་ལུགས། འོ་ད་དེ་འདྲ་གི་ད་ཨེ་ནི་ཇོ་ནང་དང་བཅས་པ། འོ་དེ་འདྲ་འདྲ་བའི་སྔོན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་དེ་ཡོད་སྐོར་བཤད། ད་དེ་རྣམས་ཀྱི་དྲུང་ལ་ཡ་ཨེ་ནི་སྨོན་པའི་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་མདོར་བསྡུས་ཤིག་ཞུ་གི་ཡིན་ད། ད་དེ་འདྲ་ཡིན་དུས་སྔོན་ལ་ཡ་ཡན་ལག་བདུན་པ། ད་ཡན་ལག་བདུན་པ། བཟང་སྤྱོད་ཀྱི་ཡན་ལག་བདུན་པ་ཆ་ཚང་འདོན་མི་དགོས་བྱས། ད་འདི་སྐྱབས་ཡུལ་འདི་དེ་གསལ་བཏབ་ནས་ཨེ་ནི་ཡན་ལག་བདུན་གྱི་སྒོ་ནས་བསགས་སྦྱང་བྱེད་ཀྱི་ཡོད་བསམ་པ་བྱས་བྱས་བྱས་ན་ཕྱག་འཚལ་བ་དང་ཟེར་དེ་མཉམ་དུ་གསུངས་ཤོག་ཨ། ཚར་གསུམ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ཡ། ད་དེ་ན་ཨེ་ནི་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ད་ཨེ་ནི་སྔོན་དུ་བཏང་ནས་ད་དངོས་གཞི་ཐོག་མར་སྨོན་པའི་སེམས་བསྐྱེད་ཡ། ད་དེ་ལ་ཡ་བྱས་ན་རྣམ་པ་ཚོས་ཙོག་ཙོག་བཞུགས་ཐུབ་ན་ཡག་པོ་འདུག་ཙོག་ཙོག་ཅིག་བཞུགས་ཨ། རིན་པོ་ཆེ་རིན་པོ་ཆེ་སྐྱོན་མི་འདུག་སྐུ་གཟུགས་སྐྱོ་པོ་ཚོ་ད་ག་བཞུགས་ཤིག་པུས་མོ་ཐང་ཐང་མེད་མཁན་ཚོ་ད་ག་བཞུགས། པུས་མོ་ཐང་ཐང་ཡོད་མཁན་ཚོ་ཙོག་ཙོག་གནང་ཤོག་ཨ། འོ་ཡ་ད། ད་བྱས་ན་དེ་ཡིན་ནི། ཚིག་དོན་ནི་མཁྱེན་གྱི་མ་རེད། ད་ག་ད། སངས་རྒྱས་སྲས་དང་བཅས་པ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས། ཨ་ནི།